ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་2་དང་། ཕྱི་ལོ་2022་ལོའི་ཟླ་བ་6་པའི་ཚེས་པ་1་རེས་གཟའ་ལྷག་པ་རེད། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གཞོན་སྐྱེས་ཚོའི་ཆེད་དུ་ཉིན་གྲངས་གཉིས་ཀྱི་བཀའ་ཆོས་དབུ་འཛུགས་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཀར་ནཱ་ཊ་ཀ་མངའ་གཞུང་གི་སྤྱི་ཁྱབ་བློན་ཆེན་མཆོག་མཇལ་འཕྲད་ཞུས་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་མེའོ་སམ་བྷོ་ཊ་སློབ་གྲྭའི་སློབ་མ་རྣམས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་གནང་བའི་སྐོར། ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པས་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསར་བ་ཞིག་འགོ་འཛུགས་གནང་བའི་སྐོར། བོད་མི་གཞོན་སྐྱེས་བསྟན་འཛིན་ཡེ་ཤེས་ལགས་ལ་ན་གཞོན་ཚན་རིག་པ་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་2་དང་ཕྱི་ཟླ་6་པའི་ཚེས་པ་1་རེས་གཟའ་ལྷག་པའི་ཉིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སློབ་གྲྭ་དང་མཐོ་སློབ་ཁག་གི་བོད་པའི་སློབ་ཕྲུག་ཚོའི་ཆེད་དུ། དམིགས་བསལ་ལོ་འཁོར་བཀའ་ཆོས་དེ་བཞིན་དབུ་འཛུགས་མཛད་གནང་སོང་། བཀའ་ཆོས་ཞུ་བར་སློབ་ཕྲུག་ཙམ་མིན་པར་བོད་པ་དང་ཕྱི་རྒྱལ་བ་བཅས་ཕྱི་ནང་ཆོས་ཞུ་བ་སྟོང་ཚོ་མང་པོ་ཆེད་བཅར་ཞུས་འདུག་པ་དང་། དེ་དག་ལ་ཉིན་གྲངས་གཉིས་ཀྱི་བཀའ་ཆོས་ལས། ད་རིང་ཉིན་དང་པོར་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་སྟ་གོན་དང་། བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་ད་ག་ནང་བཞིན་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་བཅས་བཀའ་དྲིན་སྩལ་གནང་སོང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱིན་རླབས་ལ་རྒྱང་རིང་ཐུང་གི་དབྱེ་བ་མེད་སྐོར་བཀའ་སྩལ་བ་མ་ཟད། གཞིས་ལུས་བོད་མི་ཚོ་ཉིན་ལྟར་མགོན་པོ་གང་ཉིད་མཆོག་གི་ཐུགས་ལ་འཁོར་བཞིན་ཡོད་པ་བཀའ་སྩལ་ཞིང་། ད་རིང་བཀའ་དབང་སྐབས་སུའང་གཞིས་ལུས་བོད་མི་ཚོ་གཙོ་བོ་དང་། ད་ག་ནང་བཞིན་དངོས་སུ་བཅར་བའི་ཆོས་ཞུ་བ་དང་། རྒྱ་རིགས་ཆོས་གྲོགས་བཅས་མིག་འོག་ཏུ་འཇུག་བཞིན་ཡོད་སྐོར་བཀའ་སློབ་འདི་ལྟར་ཕེབས་གནང་སོང་། ང་སྡོད་ས་ཞིག་ནི་བོད་ནས་ད་ས་ཁད་ཆུ་དེ་ཡོད་རེད་དེ། ཡིན་ནའི་བོད་གངས་ཅན་གྱི་ལྗོངས་ཀྱི་བོད་མི་ཚོས་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་དང་ཕན་དང་བདེ་བ་མ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཟེར་ནི་བོད་མི་ཚང་མ་ལོག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཡི་དེ་ཨེ་ནི་གང་ལས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས། ཐུགས་རྗེ་བྱིན་རླབས་རྒྱང་རིང་དུ་ཡོད་མ་རེད། ངས་དེ་ནས་སྡོད་ས་རྒྱ་གར་ལ་བསྡད་ནས་ཀང་ར་ཌི་སི་ཊིག་དེ་བསྡད་ཀྱི་ཡོད་རེད་དེ། བསམ་བློའི་ནང་ལ་ཡང་སྤྱིར་ཁམས་གསུམ་གྱི་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་ཚོ། བྱེ་བྲག་ཏུ་བོད་གངས་ཅན་ལྗོངས་ཀྱི་ཨེ་ནི་སེམས་ཅན་ཚོ་ངས་རྟག་པར་སེམས་ནང་ལ་དྲན་བསྡད་ཀྱི་ཡོད། བྱས་ཙང་ཀ་ཨེ་ནི། ད་དེ་རིང་དེ་ཐུགས་རྗེ་ཆེན་པོའི་དབང་བྱེད་དུས་ཙ་ནས་ཨེ་ནི་བོད་ཀྱི་མིག་འོག་ལ་བཅུག་ཡག་གཙོ་བོ་རུ་དེ་ད་ག་དངོས་སུ་ཡོད་བསྡད་པའི་ཁྱེད་རང་ཚོ་ཨ་ཅང་ཅང་དེ་ཨེ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་མཐའ་གཅིག་ཏུ་ཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་པ་དེ་དེ་ངའི་མིག་འོག་ལ་གཙོ་བོ་ཞིག་བཅུག་གི་ཡོད། དེ་ནས་ཨེ་ནི་རྒྱ་རིགས་གྲོགས་པོ་མང་པོ་ཅིག་ང་དགའ་པོ་བྱེད་ཀྱི། ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། ས་དེ་ཡི་དེ་མིག་འོག་ལ་བཅུག་བྱས། དབང་འདུག་བྱས་ཡིན། ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་མི་ལུས་རིན་ཆེན་ཐོབ་པའི་རྗེས་སུ། སོ་སོའི་དོན་གཅིག་པུ་མིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་བདེ་དོན་སྒྲུབ་དགོས་གལ་དང་། ད་ག་ནང་བཞིན་བོད་པ་སྐྱ་སེར་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོས་ནང་ཆོས་དང་ཚད་མ་རིག་པའི་འགྲོ་སྟངས་སྐོར་ལ་སློབ་གཉེར་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་གནང་སོང་། བྱས་ཙང་ཚན་རིག་པ་མཁས་པ་དེ་འདྲས་ང་མང་པོ་ཐུག་གི་ཡོད་རེད། ཨེ་ནི། ང་ཚོས་རིག་པའི་ཐོག་ནས་འདུག་སེ་དཔྱད་ཡོང་དུས་ཙ་ནས་ཨེ་ནི་འགལ་འདུ་དེ་འདྲས་ཡོང་དུས་ཙ་ནས་ཨེ་ནི་ཁོང་ཚོ་སྐད་ཆ་བཤད་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ཙ་ནས་ཨེ་ནི་ཁ་ཁ་ལ་བསྡད་ཀྱི། ང་ཚོས་རིག་པ་དེ་ཞེ་པོ་ཅིག་རེད་ཤག་མཚན་ཉིད་ལབ་ཡ་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཚོ་བོད་པའི་སྤུ་གུ་ཚོས་ཡིན་གཅིག་མིན་གཅིག་མཚན་ཉིད་ཀྱི་བོད་སྐད་དུ་ཚད་མ་རིག་པའི་འགྲོ་སྟངས་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཤེས་སོང་ཨ། དེ་ཁོ་རིགས་ལམ་ཐོག་ནས་སྐད་ཆ་བཤད་དེ་ཡིན་གཅིག་མིན་གཅིག་ཆོས་དད་སྐད་ཆ་མ་རེད། ཆོས་དད་མེད་མཁན་ཞིག་ནས་དེ་ཡིན་དེ་ཤེས་དགོས་ཡ་རེད་ཤག་ཤེས་སོང་ཨ། ཨ་ནི་སོ་སོའི་མི་ཚེ་སྐྱེལ་ཡ་ལ་ཡ། ཆེ་ད་དེ་བ་ལས་ཀ་འདྲ་བྱེད་ཡ་དང་དེ་འདྲ་གི་ཐོག་ལ་ཡ། མཚན་ཉིད་པའི་རིག་པ་འདི་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་ཡོད་མ་རེད། ནང་པ་ཡིན་དགོས་ཡོད་མ་རེད། ཞེས་གང་ལྟར་ཆོས་མེད་མཁན་ཞིག་ཡིན་ནའི། རིག་པའི་རིགས་ལམ་གྱི་འགྲོ་སྟངས་དེ་ཡིན་དེ་བསླབ་དགོས་ཡ་བསླབ་ཀྱི་ཡིན་ན་ཕན་ཐོགས་ཤ་ཡོད་རེད། ཤེས་སོང་འདུག་ཤག་ད་རིང་བཀའ་ཆོས་གྲུབ་པའི་རྗེས་ལ་སློབ་ཕྲུག་དང་མི་མང་བཅས་པ་ཡོངས་ཀྱི་ཆེད་དུ་གཙུག་ལག་ཁང་དང་དུས་འཁོར་ལྷ་ཁང་སོ་སོར་བཀའ་ཆོས་ཀྱི་བསྐྱར་བཤད་ལས་རིམ་ཞིག་ཟུར་དུ་གོ་སྒྲིག་གནང་ཡོད་པ་རེད། སྡེ་ཚན་དང་པོར་བསྐྱར་བཤད་གནང་མཁན་ལ་རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་དབུས་པའི་སློབ་གྲྭ་ཁག་གི་ལྟ་གྲུབ་དགེ་བཤེས་རྣམ་པ་དང་། སྡེ་ཚན་གཉིས་པ་ལ་དགའ་ལྡན་ཕོ་བྲང་གི་དྲུང་ཆེ་དབྱངས་ལྡན་རིན་པོ་ཆེ་མཆོག་གིས་དབུས་སློབ་གྲྭ་ཁག་གི་ལྟ་གྲུབ་དགེ་རྒན་རྣམ་པ་བཅས་འགོ་འཛུགས་གནང་ཡོད་པ་རེད། ཁ་ཉིན་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་བྷ་སི་ཝ་རཱཇ་བྷུ་མའི་མཆོག་དང་མཇལ་འཕྲད་ཞུས་གནང་འདུག་མཇལ་འཕྲད་འདིའི་སྐོར་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གསལ། མཇལ་འཕྲད་གནང་བའི་སྐབས་ལ་ཡང་དོན་ཚན་གསུམ་ཐོག་ལ་ཡང་བཀའ་མོལ་ཞུས་པ་རེད། དོན་ཚན་དང་པོ་འདི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ད་ལྟའི་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་ལ་ཡང་བྱིན་གྱིས་བརླབས་པའི་ཨ་ནི་ཐུབ་དབང་གི་སྐུ་གཅིག་མར་འདུག་བྱས་ནས་ཨ་ནི་གསོལ་སྩལ་གནང་བ་དང་། དོན་ཚན་གཉིས་པ་འདི་ད་ཀར་ནཱ་ཊ་ཀའི་གི་མངའ་གཞུང་འདི་ནང་ལ་ཡང་རྫོང་གསུམ། ད་ནང་བཞིན་ཏ་ལུ་ཀ་བཞི་ནང་ནས་གཞིས་ཆགས་ཆེན་མོ་ལྔ་ཕྱི་ལོ་1960ནས་བྱས་ནས་ཕྱག་བཏབ་ཡོད་ཙང་། ཨ་ནི་གཞིས་ཆགས་འདི་གའི་གི་ཚང་མའི་གི་ཚབ་ཞུས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་བྱས་ནས་དེ་རིང་སྐུ་ངོ་སྲིད་སྐྱོང་གི་ཕྱོགས་ནས་ཁོང་ལ་ཡང་ཨ་ནི་ཐུགས་རྗེ་ཆེ་བྱས་ནས་འཚམས་འདྲི་ཞུས་བྱས་ནས་ཞུས་གནང་སོང་། འདི་དང་མཉམ་ཐོག་ལ་ཡང་དེ་རིང་ཨ་ནི་བཀའ་ཤག་སྐབས་16པའི་གི་ལངས་ཕྱོགས། ཨ་ནི་དེ་ག་ནས་དགོངས་པ་བཞེས་ཕྱོགས་མ་འོངས་པ་ཕུགས་ཀྱི་དམིགས་ཡུལ་འདི་གའི་གི་ཐོག་ལ་ཡང་སྙན་སེང་ཞུས་གནང་ཡ་དང་། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀར་ནཱ་ཊ་ཀ་མངའ་གཞུང་གི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པི་ར་བི་ཀུ་མར་མཆོག་དང་ཡང་མཇལ་འཕྲད་ཞུས་གནང་འདུག་མཇལ་འཕྲད་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཁོང་གི་ལས་ཡུན་རིང་མངའ་སྡེ་གཞུང་ནས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ་གཞིས་ཆགས་གཉིས་ཀྱི་འཚམས་གཟིགས་དབུ་འཛུགས་ཀྱི་ཐོག་མར་སྦེལ་ཀོབ་ལུགས་བདེ་གཉིས་ཀྱི་རྒྱལ་སྒོ་གསར་རྒྱག་གི་ལས་གཞི་ལེགས་གྲུབ་ཟིན་པར་དབུ་འབྱེད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་བའི་ཕོ་བྲང་དུ་གནས་གཟིགས་དང་སྦེལ་ཀོབ་བོད་ཁྱིམ་སློབ་གྲྭར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་ཡོངས་ལ་གསུང་བཤད་གནང་ཡོད་པ་རེད། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱེས་ཀྱི་གདན་ས་ཆེན་མོ་སེ་ར་བླ་སྤྱི་དང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་། སེར་བྱེས་དགེ་བསྙེན་གྲྭ་ཚང་བཅས་སུ་མཆོད་མཇལ་དང་དགེ་འདུན་འདུས་མང་ཡོངས་ལ་གསུང་བཤད་གནང་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དང་། འབྲི་གུང་བཀའ་བརྒྱུད་ཐུབ་བསྟན་བཤད་སྒྲུབ་བྱང་ཆུབ་གླིང་། པདྨ་གསང་སྔགས་ཆོས་འཁོར་གླིང་། ཀརྨ་བཀའ་བརྒྱུད་དགོན་པ་ས་སྐྱ་བརྩེ་ཆེན་ཆོས་འཁོར་གླིང་། འབྲུག་སྒར་སྒྲུབ་བརྒྱུད་ཐོས་བསམ་དར་རྒྱས་གླིང་། བཀྲ་ཤིས་ལྷུན་པོ་དགོན་པ་བཅས་སུ་གནས་གཟིགས་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་མུ་མཐུད་ཟླ་བ་འདིའི་ཚེས་13བར་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ། མོན་གྷོ་བཅས་སུ་འཚམས་གཟིགས་ཀྱི་མཛད་འཆར་ཡོད་པ་རེད། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་ཤེས་ཡོན་སྐོར་སྐྱོད་ཀྱི་ལས་འཆར་འོག་མེའོ་སམ་བྷོ་ཊ་སློབ་གྲྭའི་སློབ་མ་གྲངས་14དང་དགེ་རྒན་གཉིས་བཅས་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དགོན་སྡེ་ཁག་སློབ་གྲྭ་ཁག་སོགས་ལ་ཉིན་གྲངས་10གི་རིང་ལ་སྐོར་སྐྱོད་གནང་བཞིན་ཡོད་པ་ལྟར། ཁ་སང་གཟའ་མིག་དམར་ཉིན་སློབ་མ་དེ་དག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་བཅར་སྐབས། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དགེ་ལས་སློབ་མ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་བདུན་པོ་རེ་རེ་ངོ་སྤྲོད་བཅས་ཞིབ་ཕྲ་གནང་འདུག་ད་རིང་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པ་ནས་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསར་བ་ཞིག་འགོ་འཛུགས་གནང་ཡོད་པ་རེད། ཤེས་རིག་བརྡ་ཆད་ཚན་པའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་འདི་བཞིན་ད་རིང་ནས་བཟུང་རྒྱལ་བའི་ལྷག་དཀར་ཉིན་དང་བསྟུན། འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཐོག་ལ་རྒྱང་སྲིང་ཞུ་གི་ཡོད། ཐ་སྙད་ངོ་སྤྲོད་ཀྱི་ལས་རིམ་འདིའི་སྐོར་ལ་ཤེས་རིག་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གསལ། ད་ད་རིང་སྤྱི་ཟླ་6པའི་ཚེས་1སྐུ་ཡི་བླ་གཟའ་ཉིན་མོ་དང་སྟབས་བསྟུན་ནས། ལྷག་དཀར་ནམ་ཡིན་ལ་བོད་ཀྱི་ཐ་སྙད་ད་ལྟ་གཏན་འབེབས་ཟིན་པའི་གི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་ཅིག་ད་རིང་ནས་འགོ་འཛུགས་ཞུ་གི་ཡོད་རེད། སྤྱི་བཏང་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་ངོས་ནས་བོད་མིའི་འདུས་སྡོད་ཀྱི་གཞིས་ཆགས་ཁག་གི་མང་ཚོགས་རེད། སློབ་གྲྭ་རེད། དགོན་སྡེ་གཙོ་བོར་གྱུར་པའི་གི་ཤེས་ཡོན་ལྟེ་གནས་ཁག་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཁག་ལ་དངོས་སུ་མར་བཅར་བྱས་ནས། ཚན་པའི་གི་བྱུང་རིམ་དེ་ག་ནང་བཞིན་གྱི་ ཐ་སྙད་གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ། ཨ་ནི་ཐ་སྙད་ཀྱི་ད་ལྟ་བར་དུ་ཐ་སྙད་གཏན་འབེབས་ཟིན་པའི་གི་གྲངས་འབོར། ཨ་ནི་ཐ་སྙད་འདི་དཔེ་དེབ་དང་དྲ་ཚིགས་བཀོལ་སྤྱོད་མཉེན་ཆས་ཀྱི་བཟོ་སྐྲུན་གྱི་བརྒྱུད་ནས་ཨ་ནི་ཅིག་མང་ཚོགས་ལ་གོ་རྟོགས་སྤེལ་ཡས་ལ་སོགས་པ་དེ་འདྲའི་ཅིག་གང་ཐུབ་ཐུབ་ཅིག་ད་ལྟ་བར་དུ་སྤེལ་ཡོད་རེད། ད་ད་རེས་ནས་བཟུང་ནས་ད་ང་ཚོས་ཀྱི་ད་བར་དུ་གཏན་འབེབས་ཟིན་ཡོད་ཀྱི་ཐ་སྙད་ཁོངས་ནས་རྒྱུན་མཁོའི་གི་ཐ་སྙད་འམ་ཁ་ཚ་དགོས་གཏུགས་ཀྱི་ཐ་སྙད་ཁག་ཅིག་ཟུར་འདོན་བྱས་རྗེས་ཨ་ནི་མང་ཚོགས་ལ་དངོས་སུ་ཐ་སྙད་བདུན་ཚན་རེ་རེ་བྱས་ངོ་སྤྲོད་ཞུ་དགོས་རེད། འདི་རྣམ་པ་ཚོ་ཚང་མས་ཀྱི་དོ་སྣང་གནང་བྱས་ཨ་ནི་མ་འོངས་པ་ལ་ང་རང་ཚོ་གི་བོད་པའི་གི་སྐད་ཡིག་འདི་ལ་བསྲེ་ལྷད་མ་ཡོང་བ། དཔེར་ན་དབྱིན་ཇི་རེད། ཧིན་དི་རེད། རྒྱ་ཡིག་རེད། འདི་མ་ཡིན་པའི་ལུང་ཚན་གཞན་དག་གི་སྐད་ཡིག་བསྲེ་ལྷད་མ་འགྲོ་བ་བོད་སྐད་གཙང་མ་སྐྱོན་ཡས་ཀྱི་ཚང་མས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་ཅེས་ཞུ་ཡས་ཡིན། ཡང་ཀིར་གིས་ཐན་གྱི་གྲོང་ཁྱེར་བིཤ་ཀེག་ནང་གི་ཨེ་ཤེ་ཡ་སྨན་གྱི་སློབ་གཉེར་ཁང་དུ་སློབ་སྦྱོང་གནང་བཞིན་པའི་བོད་མི་གཞོན་སྐྱེས་བསྟན་འཛིན་ཡེ་ཤེས་ལགས་ལ་2022ལོའི་ན་གཞོན་ཚན་རིག་པ་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་ཡོད་པ་རེད། བསྟན་འཛིན་ཡེ་ཤེས་ལགས་ལ་དེ་སྔ་2021ལོར་ཉམས་ཞིབ་སློབ་མ་རྩེ་ཕུད་ཀྱི་གཟེངས་རྟགས་ཀྱང་ཐོབ་མྱོང་འདུག་ལ། རྒྱ་གར་ནང་དུ་སློབ་གཉེར་གནང་བཞིན་པའི་སྐབས་ལ་2015ལོ་ལ་འཛིན་རིམ་12ཡིན་པའི་སྐབས། རྒྱལ་ཡོངས་བོད་ཡིག་རྩོམ་ཡིག་འགྲན་བསྡུར་ཁྲོད་ལ་ཨང་རིམ་དང་པོ་སོན་པ་དང་། 2020ལོ་ལ་ཧར་ཝརཌ་མཐོ་སློབ་ཀྱི་སྨན་སྦྱོར་རིག་པ་དང་ནད་རིགས་སྔོན་འགོག་རིག་པ་སྡེ་ཚན་ནས་མཐར་སོན་གྱི་ལག་ཁྱེར་ཡང་ཐོབ་མྱོང་འདུག་གཞན་ཡང་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཚན་རིག་དང་སྨན་དཔྱད་རིག་པར་ཞབས་འདེགས་དང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ལས་གཞི་ཁག་ལ་མཉམ་ཞུགས་གནང་བར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཆེ་བསྟོད་གཟེངས་རྟགས་ཀྱང་ཐོབ་མྱོང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།